འོ་འདི་ནི་བླ་མཁར་གྱི་དྲ་ཚོམས་འདིའི་ནང་ལ་བཞུགས་པའི་གི་དྲ་བདག་དང་འདི་ནི་ཚོགས་མི་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ང་ཆུང་ཚེ་རིང་ཡིན། ད་ལྟ་གལ་སྲིད་རྒན་སྐལ་རྡོ་དང་དམ་ཆོས་བསམ་འཕེལ་གཉིས་ཀྱིས་ང་ལ་ཡ་ད་ལྟ་འབྲེལ་བ་གནང་ནས། ད་དེ་རིང་ད་ལྟ་ལྷག་དཀར་དང་སྟབས་བསྟུན་ནས་དབུ་འབྱེད་གནང་ཡག་གི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ད་ལྟ་བོད་དང་བོད་མིའི་མགྲིན་ཚབ་ཟེར་དེ་བསྒྱུར་བའི་གི་བརྒྱུད་རིམ་དང་དེ་ནང་དོན་སྐོར་ལ་ཡང་སྐད་ཆ་མདོར་བསྡུས་བཤད་རོགས་བྱེད་གསུངས་སོང་། དེ་གོང་དེ་ལ་ཡང་སྔོན་མ་ལོ་གཅིག་གོང་ལ་ཡང་རྒན་སྐལ་རྡོ་གིས་ཡང་ང་ལ་ཡང་བརྗོད་གཞི་གཅིག་སྒང་ལ་ཡང་བཤད་རོགས་བྱེད་གསུངས། ཨ་ནི་ཡང་ངས་དེ་ག་སོགས་རེད། སྒྲུབ་མ་ཐུབ་པ་ཞིག་ད་བར་ལས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་ལྟའི་དེ་ལ་སོགས་ཞུས་པ་ཡིན། ད་ངས་འདིའི་ནང་ལ་ཡང་མཁྱེན་ལྡན་མང་པོ་ཅིག་ཡོད་པ་ཧ་གོ་གི་འདུག་ཡིན་ནའི་ལས་ད་ཞིབ་ཕྲ་སུ་སུ་སུ་ཡོད་མེད་འདྲ་ངས་ཧ་གོ་མེད། དེ་ཡིན་དུས་ག་སོགས་རེད། དུས་ཚོད་ཞེ་དྲག་ཞེ་དྲག་བཀག་མ་དགོས་པའི་ཐོག་ནས་མདོར་བསྡུས་རེ་བ་བྱས་ཏེ་ནང་ཚགས་རང་སོར་བྱས་ནས་ཞུ་གི་ཡིན། ད་དེ་ད་སྔོན་འགྲོ་འདྲ་བོ་དེ་ཡིན། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་འདི་ད་དང་པོ་བསྒྱུར་བའི་གི་བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད་ཟེར་ན། 2024གི་སྤྱི་ཟླ་ད་ཕལ་ཆེར་བརྒྱད་པ་དགུ་པ་དེ་ཡན་འདུག་པ་ནས་ད་ལྟ་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ང་ལ་ཡང་འབྲེལ་བ་གནང་ནས་ད་ལྟ་ཕྱག་དེབ་དེ་འདྲ་ཅིག་ཁོ་རང་ཚོ་གྲ་སྒྲིག་གནང་གི་ཡོད། དེ་ཡིན་དུས་དེ་བོད་ཡིག་དེ་དབྱིན་ཇི་དང་ད་དུས་མཉམ་མཉམ་མཉམ་རོགས་ཅིག་འདོན་ཡག་གི་ཐབས་ཤེས་ཅིག་ཐོག་ནས་ཡག་པོ་འདུག་དེ་ཡིན་དུས་ཁོ་རང་ཚོ་ཚར་བ་དང་སྔ་ས་ས་ང་ལ་བཏང་ཡོང་གི་ཡིན། བསྒྱུར་ཡག་ཡོང་གི་རེད་པས་གསུངས་འདུག་ཨ་ནི་ངས་འདི་དགའ་བཞིན་སྤྲོ་བཞིན་དུ་ཞུ་གི་ཡིན། འདི་ཞུས། དེ་ནས་ང་ལ་ཡང་སྔོན་ཚུད་ནས་དུས་ཚོད་འདྲ་པོ་ཅིག་ད་ག་ཚོད་ཅིག་ལ་ཡོང་གི་རེད་ཟེར་ནས་དེ་ནས་གསུངས་གནང་བ་ཡིན་ན། འདི་ནི་ངའི་ངོས་ནས་ཨ་ནི་དུས་ཚོད་སྟོང་པ་བཟོས་བཞག་གི་ཡིན་ཟེར་ནས། དེ་ནས་ཕྱི་ཟླ་10པའི་མཇུག་11དེ་ནས་མར་བྱས། ད་དཔེ་སྟོང་པ་བཞག་བཞག་ཡིན། དེ་གོང་དེ་ལ་ཡང་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ད་ལྟ་ཀུན་སྤངས་ཀུན་ཏུ་རྒྱུ་ཟེར་དེ་དངོས་གནས་བྱས་ན་དེ་ལ་མར་ག་སོ་ར་གང་ལ་གང་འཚམ་ཕྱི་པོ་ཚར་དགོས་ཡག་དུས་ཚོད་ཅིག་རེད། དེ་གང་སྔ་སྔ་ཚར་བ་བྱས་ནས་ད་འདི་མཛད་རྣམ་འདི་བསྒྱུར་ཡག་ལ་དུས་ཚོད་འདང་ངེས་བཞག་པའི་སྐད་ཆ་ཡིན། དེ་ནས་མཛད་རྣམ་དངོས་གཞི་ང་ལ་གནང་ཡག་དེ་མཛད་རྣམ་གྱི་པར་རྩ་2024གི་སྤྱི་ཟླ་12ནང་ལ་ང་རྒྱ་གར་ལ་ཡ་ནང་མི་དང་མཉམ་དུ་རྒྱ་གར་བལ་ཡུལ་དུ་བ་གནས་མཇལ་འགྲོ་བའི་སྐབས་ལ་ཡ་དེ་ནས་ང་ལ་ཡ་དེ་གི་མཛད་རྣམ་གྱི་པར་རྩ་ཞིག་གནང་སོང་། དབྱིན་ཇིའི་པར་རྩ་དེ། ད་དེ་དེར་བཞག་ག་སོ་རེད། པར་རྩ་དེ་རྩ་བའི་གི་ད་98%་99དེ་འདྲ་གཏན་འཁེལ་བསྡད་པ། ཡང་འདི་ཆ་ཚང་གཏན་འཁེལ་བ་མ་ཡིན་པ་ཕྲན་བུ་ཕྲན་བུ་འགྱུར་བ་འགྲོ་སྲིད་པ། འོ་དེ་འདྲ་ཞིག་རེད་བཞག་ད་ཡིན་ནའི་ང་དེ་དེ་རིང་རག་པ་དང་སང་ཉིན་ད་ག་རང་དེ་རིང་རག་པ་དང་དེ་རིང་ཉིན་དེ་རིང་ཞོགས་ཀས་རག་ཡིན་ན་དེ་རིང་གི་ཉིན་གུང་རྗེས་ནས་འདི་ཅིག་མར་ལོག་ནས་བསྒྱུར་ཡག་གི་ཅིག་ག་སོ་གྲ་སྒྲིག་བྱེད་ཡག་དེ་འགོ་བཙུགས་པ་ཡིན། ད་ཡིན་ན་ང་དེ་དུས་སྤྱི་ཟླ་12དང་པོ་དེ་ད་ལྟ་ཡར་མར་འགྲོ་བསྡད་པའི་སྐབས་རེད་བ། གནས་མཇལ་ལ་ཡ། དེ་ཡིན་དུས་དུས་ཚོད་བ་དེ་ཉི་མ་ཉིན་གང་བཏང་ཡ་དེ་འདྲ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ད་དེ་ནས་ལམ་སང་བསྒྱུར་ཡག་འགོ་བཙུགས་ནས་གང་ལྟར་ཞོགས་ཀས་དགོང་དག་སྐབས་རེ་ཞོགས་ཀས་སྔ་པོ་ནས་ལངས། སྐབས་རེ་དགོང་དག་ཕྱི་པོ་བར་ལ་བསྡད་དེ་བྱས་ནས་བསྒྱུར་ཡག་འགོ་བཙུགས་ཡིན། ད་དེ་བསྒྱུར་ཡག་འགོ་བཙུགས་ཡག་གི་ལམ་སང་འགོ་བཙུགས་ཅིག་མགྱོགས་པོ་མ་བྱས་ན་ག་རེ་ཟེར་ན། ད་ལྟ་དགའ་ལྡན་ཕོ་བྲང་གི་ཐུགས་རེ་བྱས་པ་ཡིན་ན་སྤྱི་ཟླ་3པའི་གི་ཚེས་11ལ་ཡ་ད་ལྟ་དབྱིན་ཇིའི་མཛད་རྣམ་དེ་པར་གཞི་ཐོན་གྱི་ཡོད་དུས། དེ་དང་དུས་མཉམ་དུ་བོད་ཡིག་དེ་ཐོན་ཐུབ་ན་གསུང་གི་འདུག་ཡིན་ན་དེ་སྤྱི་ཟླ་12ནང་ལ་ང་ལ་གནང་དུས་དེ་དེ་འདྲའི་མགྱོགས་པོ་བསྒྱུར་ཚར་ཡག་ཁོ་རང་མི་འདུག་བ། དེ་ཡིན་དུས་ཨ་ནི་དེ་ནི་དེ་མེད་ན་ད། ད་ལྟ་འཁྲུངས་སྐར་དུས་ཆེན་གྱི་གོང་ལ་ཡར་ཐོན་ཐུབ་ཡག་གི་དགོངས་པ་བཞེས་ཀྱི་འདུག་དེ་ཟེར་དུས་ངས་དེ་མཛད་རྣམ་དེ་ནང་ལ་བསྒྱུར་ཡག་གི་ལས་ཀའི་འབོར་འདྲ་བོ་དེ། ལེའུ་ཁྱོན་བསྡོམས་ལེའུ་དངོས་གཞི་ལེའུ་16ཡོད་པ་བྱས། དེ་ནས་ལེའུ་16དེ་མདུན་ལ་ཡ་ཡང་ཅིག་ག་སོ་རེད། གླེང་གཞིའི་གི་ལེའུ་གཅིག་བྱས། དེ་ནས་ཡང་ངོ་སྤྲོད་ཅིག་ཡོད་བྱས། ཨ་ནི་ཡང་ལེའུ་16་གི་མཇུག་ལ་ཡ་དེ་ནས་དེ་ཡོད་རེད། ཁ་གསོ་རེད། ལན་འདེབས་སོ་མ་རེད། ཁ་སྐོང་གི་ཡིག་ཆ་དེ་འདྲའི་ཁག་མང་པོ་འདུག་དེ་ཡིན་དུས་ཁྱོན་བསྡོམས་པས་ནི་20་རྩ་གྲངས་ཤིག་འདུག་དེ་ནི་ང་ལ་བསྒྱུར་ཡག་གི་དུས་ཚོད་རྩིས་བརྒྱབ་པ་ཡིན་ན་སྤྱི་ཟླ་ད་གང་དང་བཞི་པ་ལྔ་པའི་ནང་བསྒྱུར་ཚར་བ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཟླ་བ་རེ་ནང་ན་ལེ་ཚན་ལྔ་ཙམ་ལྔ་ཙམ་བསྒྱུར་ཚར་བ་བྱེད་དགོས་ཀྱི་འདུག་འོ་དེ་སོང་ཙང་དེ་ནི་ད་དེ་རིང་ཞོགས་ཀས་རག་པ་དང་དེ་གི་ཉིན་གུང་དེའི་རྗེས་ནས་ར་དེ་བསྒྱུར་ཡག་གི་ད་མར་ལོ་གྲ་སྒྲིག་བྱས་དེ་ག་བྱས་ནས་དེ་ནི་མཉེན་ཆས་ཕྲུ་གུ་ཕྲུ་གུ་བསྒྱུར་ཡག་འགོ་བཙུགས་པ་རེད། དེ་འདྲས་སེ་བསྒྱུར་ནས་ད་སྤྱི་ཟླ་དང་པོའི་ནང་ལ་ཡང་ང་ཨོ་སི་ཀྲི་ལི་ཡ་ཚུར་སླེབས་པ་རེད། ཨོ་སི་ཀྲི་ལི་ཡ་ཚུར་སླེབས་ནས་དེ་ནས་ཉི་མ་རྟག་པར་རེད་ཤག་ད་རྩ་བའི་ང་ལས་ཀ་ཡང་ད་ལྟ་ཕྱག་ཆེན་ཉི་མའི་གུང་ལས་ཀ་འགྲོ་ས་ང་རའི་ལས་ཁུངས་ཡོད་རེད་པ། ལས་ཁུངས་ལས་ཀ་ཡོད་བྱས། འདི་ཡིན་དུས་དགོང་དག་ཁ་ལག་བཟས་ཚར་ནས་ད་ཆུ་ཚོད་8་པ་ནས་ཨ་ནི་མང་ཆེ་དང་པོ་ཚེ་བར་ལ་ཡ་གང་ཚང་ཆུ་ཚོད་4་ཙམ་5་ཙམ། མང་ཆེ་ལྔ་དྲུག་ནང་ལ་ཡ་འདུག་བཏང་ནས་ད་དེ་བསྒྱུར་བ་ཡིན། དེ་ནས་གཟའ་སྤེན་པ་ཉི་མ་ཡིན་ན་ད་དུས་ཚོད་ཆ་ཚང་ལོ་ད་ག་རང་ག་ལ་བཏང་ནས་བསྒྱུར། འོ་དེ་འདྲ་བྱས་ནས་བསྒྱུར་ནས། དེ་ནས་སྤྱི་ཟླ་བཞི་པའི་གི་ཟླ་མཇུག་ལ་སླེབས་དུས་ད་ཆ་ཚང་ཡོངས་རྫོགས་བསྒྱུར་ཚར་རེད། ཡོངས་རྫོགས་བསྒྱུར་ཚར་བ་མ་ཟད། བསྒྱུར་བ་དང་མཉམ་དུ་དེ་ནི་ཞུ་དག་ཐེངས་མ་ལྔ་མཉམ་དུ་ཕྱིན་ཚར་རེད། བསྒྱུར་བ་བསྒྱུར་གི་བསྒྱུར་གི་ཞུ་དག་བཏང་གི་བཏང་གི་བྱས་ནས་ཞུ་དག་ཐེངས་ལྔ་འདུག་ཕྱིན་ཚར་རེད། དེ་ཡིན་དུས་ད་དེ་དགའ་རོགས་ཀྱི་ཁ་སོ་རེད། གདེང་ཚོད་ཡོད་པ་འདྲ་བོ་ཆགས་སོང་། ད་དེ་ཞུ་དག་གི་རིམ་པ་དེ་ཡང་ག་འདྲ་རེད་ཟེར་ན། ཞུ་དག་དེ་ངས་ད་ལྟ་ལེའུ་གཅིག་བསྒྱུར་ཚར་བ་དང་ལམ་སང་དགའ་ལྡན་ཕོ་བྲང་ལ་ཕར་ཕུལ་ནས། དེ་ནས་སྐུ་ངོ་བློ་བཟང་སྦྱིན་པ། རྣམ་པའི་ཚང་བློ་བཟང་སྦྱིན་པ། ཁོང་གིས་ཞུ་དག་གནང་གི་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ད་ལྟ་ཀིརྟི་དགོན་པའི་གི་རེ་མདོ་སེང་གེ་ལགས་ཀྱིས་ཞུ་དག་གནང་གི་ཡོད་རེད། དེའི་རྗེས་ལ་ཡ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲུང་ཡིག་ཆེན་མོ་བསོད་ནམས་རྡོ་རྗེ་ལགས་ཀྱིས་ཞུ་དག་གནང་གི་ཡོད་རེད། དེའི་རྗེས་ལ་ཡ་ད་ལྟ་ཨ་རི་དོན་གཅོད་ཀྱི་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཞུ་དག་གནང་གི་ཡོད་རེད། ཨ་ནི་འདི་གའི་རྗེས་ལ་ཡ་ད་ལྟ་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཞུ་དག་ཅིག་གནང་གི་ཡོད་རེད། ཨ་ནི་ད་འདི་བར་དུ་ཚང་མའི་ནང་ལ་ཞུ་དག་རེ་རེ་སོང་བ་དང་ངས་བཟོ་བཅོས་རྒྱབ། ང་རང་གིས་ཞུ་དག་རེ་རེ་འགྲོ་དུས་ད་རྩ་བའི་མི་ལྔས་ཞུ་དག་ཚར་རེད། ད་འདི་ལྔ་དེ་མཉམ་དུ་ངའི་ཞུ་དག་རེ་རེ་བརྩིས་ན་ཞུ་དག་10་དེ་འདྲ་ཕྱིན་ཚར་བ་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་གས་ཚར་ནས་ནང་དོན་ད་ང་ཚོ་གང་ལ་གང་འཚམ་ག་རེ་ཟེར་ན་སྐུ་སྒེར་ཡིག་ཚང་གི་དྲུང་ཆེས་ཞུ་དག་གནང་གི་ཡོད་རེད། དེ་ནི་དེབ་དབྱིན་ཇིའི་གི་རྩོམ་སྒྲིག་གི་ཞབས་ཞུ་གནང་མཁན་ད་ལྟ་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཞུ་དག་གནང་གི་ཡོད་རེད། དེ་ནི་གཞན་དག་ཚོས་ཞུ་དག་གནང་བྱས་ནས་ད་ནང་དོན་ཐོག་ལ་ང་ཚོ་བརྟན་པོ་འདྲ་བོ་ཆགས་ཚར་བ། དེ་ནས་ད་འདིའི་རྗེས་ལ་ཡང་ཅིག་གཙོ་བོ་དེ་ཚིག་སྦྱོར་དང་དེ་ནས་དག་ཆ་དང་དེ་ཚོའི་ཐོག་ལ་ཡང་ད་ཞུ་དག་བཏང་གལ་ཆེན་པོ་ཡིན་དུས། དེ་ནས་རྣམ་རྒྱལ་གྲྭ་ཚང་གི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ད་ཞུ་དག་ག་སོགས་རེད། མང་ཆེ་བོད་ཡིག་གི་ཚིག་སྦྱོར་ཐོག་ལ་ཞུ་དག་གནང་རེད། དེ་ནས་དེའི་རྗེས་ལ་ཡང་བསྐྱར་ད་ང་ཚོ་མཐའ་མའི་གི་རྦད་དེ་གཏན་འབེབས་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་རེད་བ། ནང་དོན་ཚིག་སྦྱོར་དང་ནང་དོན་གཉིས་ཆར་ལོག་ལ་ཡ་ཕར་གཏན་འཁེལ་འདྲ་བོ་ཡག་པོ་ཅིག་དེ་ཡིན་དུས་དེ་ནས་སྐུ་སྒེར་ཡིག་ཚང་གི་དྲུང་ཆེ་ད་ལྟ་སྐུ་ངོ་རྔ་བ་ཚེ་རྒྱམ་ལགས། དེ་ནས་ཡང་སྟེང་རིན་པོ་ཆེ། དེ་ནས་ཤེས་བྱའི་གི་ཤེས་བྱ་དུས་དེབ་སྔོན་མ། ཤེས་བྱ་དུས་དེབ་ཀྱི་རྩོམ་སྒྲིག་པ་ཟུར་པ་ད་ལྟ་རྩེ་དྲུང་བྱམས་པ་བསྟན་འཛིན་ལགས། སྐུ་ངོ་བྱམས་ལྡན་ལགས་ཞུ་བ་ཁོང་། དེ་ནས་ཡང་བསྐྱར་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ད་ལྟ་སྐུ་ཡིག་ཚང་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཞུ་དག་གཉིས་པ་དེ་ཞིབ་ཚགས་པོ་དེ་འདྲ་མ་རེད། ད་རགས་པ་འདྲ་བོ་ཅིག་རེད། དེ་ནས་ད་ག་ནང་བཞིན་བཀའ་ཟུར་བསྟན་པ་ཚེ་རིང་ལགས། འོ་ཁོ་རང་ཚོ་གིས་ཡང་ཞུ་དག་གནང་། ཞུ་དག་གནང་བ་གཞིར་བཟུང་ཨ་ནི་དགོངས་འཆར་ག་རེ་ཡོད་པ་གཞིར་བཟུང་ངས་ཡང་བཟོ་བཅོས་འདྲ་བོ་ག་རེ་རྒྱག་དགོས་ན་དེ་གས་བརྒྱབ་ནས། དེ་འདྲས་བྱས་ནས་ང་ཚོ་ཡང་ཞུ་དག་གི་རིམ་པ་ད་གཉིས་པ་ཟེར་བ་མ་རེད་པས། གཉིས་པ་ཅིག་ད་མ་ཚིག་དོན་གཉིས་ཆ་མ་གཏན་ལ་ཕབ་ཡག་གི་རིམ་པ་རུ་འདུག་དེ་འདྲས་ཕྱིན་པ་རེད། ད་དེའི་རྗེས་ལ་ད་ང་ཚོ་སྤྱི་ཟླ་ལྔ་པའི་ནང་སླེབས་ཚར་བ་རེད། དེ་ནས་འདི་གི་ཁ་ཤོག་ཇུས་འགོད་བྱེད་ཡ་དང་དེབ་གཟུགས་བཟོ་ཡ་དེ་ལ་ཤུགས་རྒྱབ་པ་རེད། དེ་ནས་ཁ་ཤོག་ཇུས་འགོད་གནང་མཁན་འདི་ད་ལྟ་བསོད་ནམས་ཟླ་བ་ལགས། བོད་ཀྱི་དཔེ་མཛོད་ཁང་གི་དེ་ནས་དེབ་གཟུགས་ཇུས་འགོད་གནང་མཁན་དེ། པར་རྩ་སྒྲིག་གནང་མཁན་ཟེར་གྱི་ཡོད་ད། པར་རྩ་སྒྲིག་གནང་མཁན་དེ་བོད་ཀྱི་དཔེ་མཛོད་ཁང་གི་ཀུན་བཟང་ཆོས་སྒྲོན། འོ་ཁོང་རྣམ་གཉིས་ཀྱིས་གནང་། ད་དེ་ནི་པར་རྩ་ཆ་ཚང་བསྒྲིགས་ཚར་ནས་ད་ང་ཚོ་དེ་དབྱིན་ཇིའི་སྐད་ལ་ལབ་ཀྱི་རེད། གེ་ལ་རི་ལབ་ཀྱི་རེད། ད་ང་ཚོ་པར་རྩའི་ཞུ་དག་བྱེད་ཀྱི་རེད། དཔེར་ན་དཀར་ཆག་དང་མི་སྒེར་གྱི་དེབ་ཀྱི་ཨ་མའི་གི་ཤོག་གྲངས་སྒྲིག་སྟངས་དང་མཆན་དེ་ཚོ་བསྒྲིགས་ཡོད་མེད། དེ་ནས་ཤེལ་སྒོ་རྒྱག་སྟངས། ཡིག་གཟུགས་ཀྱི་ཆེ་ཆུང་། དེ་ནས་ལུང་འདྲེན་གྱི་རྟགས། དེ་ནས་ལུང་འདྲེན་གྱི་ཁུངས་དེ་ཚོ་སྨོས་སའི་གི་ཤོག་གྲངས་དང་ད་དེ་འདྲས་ཚང་མ་ཏག་ཏག་བསྡད་ཡོད་མེད་འདི་ལྟ་ཡག་གི་ཞུ་དག་དེ་བྱས། དེ་ནས་འདིའི་སྐབས་ལ་ཡ་ད་མཐའ་མའི་གི་ཚབ་སླེབས་ཡོད་དུས་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཐེངས་གཉིས་པ་དེ་གཟིགས་པ་རེད། དེ་ནས་ང་རང་གིས་ད་དེ་པར་རྩ་དེ་ལ་ཐེངས་གསུམ་ལྟ་ཡིན། ད་ག་ད་འདི་འདྲ་བྱས་ནས་ད་མཐའ་མའི་གི་པར་རྩའི་གི་ཞུ་དག་དེ་ཐུབ་བསྟན་སྦྱིན་པ་ལགས་དང་ང་རང་གིས་མཉམ་དུ་བྱས། དེ་འདྲ་ཞུས་ནས་ད་སྔ་ཕྱིའི་ཞུ་དག་གི་རིམ་པ་དེ་ད་ག་སོགས་ར་15་ཙམ་ཞིག་ཁྱོན་བསྡོམས་15་ཙམ་ཞིག་ང་རང་གིས་ད་མང་པོ་བྱས་པ་དེ་ཚོ་མ་བརྩིས་པ་ཞིག་སྤྱིར་བཏང་རུ་བརྩིས་པ་ན་དེ་འདྲ་ཞིག་ཕྱིན་ཡོད་རེད། ད་དེ་ནས་འདིའི་གི་བསྒྱུར་སྟངས་ཀྱི་འགྲོས་འདྲ་པོ་ཟེར་བ་རེད་བ། ཚིག་གི་སྦྱོར་བའི་འགྲོས་འདྲ་པོ་དེ་ཨ་ནི་དེ་རེད། ད་སྐུ་སྒེར་ཡིག་ཚང་ནས་བཀའ་མངགས་གནང་དུས་ད་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་པོ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་ཚིག་སྦྱོར་དང་གང་མཐུན་མཐུན་བྱུང་ན་ཡག་པོ་འདུག་དེ་གསུང་གི་འདུག་དེ་ཡིན་དུས་ཚིག་སྦྱོར་དེ་དང་གང་མཐུན་མཐུན། ད་ཡིན་ནའི་ལས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་སྔོན་མ་དབྱིན་ཇི་ལ་ཡ་ཕར་བསྒྱུར་ཡ་སྟབས་བདེ་པོ་ཡོང་ཡ་དོན་དག་ལ་བོད་སྐད་ཀྱི་ག་སོགས་རེད། བརྗོད་པ་དེ་ཚོ་ཐུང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 ་དེ་འདྲ་མང་པོ་འདུག་ད་ང་ཚོ་དེ་ཡང་དེ་ལས་དེ་ཙམ་མ་རེད། ང་ཚོ་ནམ་རྒྱུན་ཡང་སྐྱབས་མགོན་རིན་པོ་ཆེ་གི་གསུང་གཞན་དག་ཡོད་རེད་བ། དེ་ཚོ་དང་ཨེ་མཐུན་པ་རེད་བ་བྱས་ནས་བརྗིད་ཉམས་ཡོད་པ་འདྲ་བོ་བྱས། གཟི་བརྗིད་ཡོད་པ་ཡ་ཡ་བྱས། དེ་ནས་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་གི་རྩོམ་གྱི་འགྲོས་དེ་ཡང་ཡོད་པ་བྱས། དེ་ནས་གཞུང་ཡིག་གི་ཉམས་དེ་ཡང་མ་བརླག་པ་བྱས། འོ་དེ་འདྲས་ཀྱི་ད་ཚིག་གི་འགྲོ་སྟངས་ཐོག་ལ་དེ་འདྲ་བསམ་བློ་བཏང་ཡོད། དེ་ནས་མར་བསྒྱུར་བའི་གི་ད་ག་སོགས་རེད། བརྗོད་པ་སྒྲིག་སྟངས་དེ་ཚོ་ཐད་སྒྱུར་ཐུབ་ས་ལ་ཆ་ཚང་ཐད་སྒྱུར་རང་རེད། ཐད་སྒྱུར་བྱས་ནས་གོ་གི་མེད་ན་ད་ང་ཚོ་གཞི་ནས་ཨ་ནི་བསྒྱུར་སྟངས་གཞན་པ་ག་རེ་བྱེད་དགོས་འདུག་བསྒྱུར་སྟངས་གཞན་དག་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་གོ་གི་མི་འདུག་ན་དེ་ནི་མཆན་རྒྱབ་ཡ་བཟོ་འདྲ་དང་ཐབས་ཤེས་གཞན་དག་བཏང་པ་མ་གཏོགས་རྩ་བའི་བསྒྱུར་དེ་ཐད་སྒྱུར་ཤུགས་ཆེན་པོ་ཡིན། ཐད་སྒྱུར་གྱི་མ་གོ་བའི་སྐབས་ལ་ཡ་དེ་ནི་ང་ཚོ་ཐབས་ཤེས་གཞན་དག་བེད་སྤྱོད་བཏང་ཡོད། འདི་ནི་མ་གོ་རིམ་འདྲ་པོ་ཞིག་བལྟས་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ནི་ཐད་སྒྱུར་ཡིན་ཞུས་པ་ནང་བཞིན་ད་དབྱིན་ཇིའི་གི་དེབ་དེ་གཟིགས། དེ་ནས་བོད་ཡིག་གི་དེབ་དེ་གཟིགས་པ་ཡིན་ན། ཏག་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 ཕར་ཚུར་རྩིས་འདྲ་པོ་སྤྲད་ཐུབ་ཡ། མགོ་འདྲ་པོ་ཐུག་གི་རེད། དེ་ནས་ཐ་ན་བོད་ཀྱི་ད་དབྱིན་ཇིའི་གི་པེ་ར་གྷ་རབ་ཟེར་བ་ང་ཚོའི་གི་ད་ལྟ་བརྗོད་པ། བརྗོད་པ་དེ་ཚོའི་གོ་རིམ་ཡོད། དབྱིན་ཇི་ལ་གང་ཡོད་པ་ཏག་ཏག་བོད་ཡིག་ལ་ཡ་ད་ག་རང་བསྒྲིགས་བཞག་ཡོད། དེ་ནས་ཞུ་དག་བཏང་པའི་སྐབས་དུ་ལ་ང་ཚོ་དབྱིན་ཇིའི་ནང་ལ་ཅིག་ལྟ། དེ་ནས་བོད་ཡིག་ནང་ཅིག་ལྟ། བྱས་པའི་སྒང་ལ་ཏག་ཏག་འདྲ་པོ་ཅིག་ཕར་ཚུར་ཞུ་དག་བཏང་དུས་སྐད་ཡིག་གཉིས་བསྡུར་བ་ཡིན་ན་ཏག་ཏག་ཡོད་བསྡད་པ་ཞིག་ཡོད། དེ་ནས་ད་གོ་བདེ་པོ་ཡོང་ཡག་དེ་བོད་ཡིག་ནང་ལ་ཀློག་ནས་ད་གོ་གི་མི་འདུག་ཟེར་ཡ་མེད་པ་ཞིག་བོད་ཡིག་ནང་ནས་གོ་ཐུབ་པ་ཞིག་ཡོང་ཡག་ལ་ཡ་ད་ཤུགས་ཞེ་དྲག་བརྒྱབ་ཡོད། དེ་དང་མཉམ་དུ་ཡང་རྦད་དེ་ཐད་སྒྱུར་ཡིན་ཟེར་བྱས་ནས་ད་དབྱིན་ཇི་དེ་མར་ཚིག་དུམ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 ་དེ་འདྲ་བསྒྱུར་བཞག་པ་ཡིན་ན། ད་ཚིག་གྲུབ་ཁོ་རང་བསྒྱུར་བས་མ་གཏོགས་ཡང་ཅིག་སྡེབ་སྦྱོར་ཐོག་ལ་ཡ་བདེ་བོ་ཡོང་གི་མི་འདུག་དེ་ཡོང་གི་མེད་པའི་གི་དགོངས་ཚུལ་འདྲ་བོ་དེ་ཞུ་དག་བཏང་མཁན་ཚོ་ལ་ཡ་དེ་འདྲ་བྱས་ནས་བདེ་བོ་མི་འདུག་ཞུ་དག་བཏང་མཁན་ཚོས་དགོངས་ཚུལ་གསུང་གི་འདུག་དེ་སོང་ཙང་ང་ཚོས་དེ་བོད་པའི་གི་ཅིག་ཕྲད་ཅིང་དང་ཞིང་དང་ཟེར་རོ། དེ་ཡང་ཟེར་རོ། ད་ཇི་སྐད་དུ་ཟེར་རོ། ད་དེ་ཚོ་བེད་སྤྱོད་བཏང་ནས་དེ་ནས་ཚིག་གོང་འོག་དེ་ཚོ་མཐུད་ནས་འབྲེལ་ཆགས་པ་བཟོས་བཞག་ཡོད། ད་འདི་ག་སོགས་རེད། བསྒྱུར་སྟངས་ཀྱི་རིམ་པ་ཞིག་རེད། འོ་དེ་ནས་ད་ད་གིན་ཡང་ངས་འདི་ཞུ་དག་བཏང་མཁན་ནང་ན་ཡང་ཞུ་ཡ་ལས་བསྡད་པ་གཅིག་ དེ་ཡོད་ཡང་ད་ལྟ་འཇིགས་མེད་པ་སངས་ལགས་དང་སྐལ་བཟང་ཚེ་རིང་ལགས་དང་ཁོ་གཉིས་གཉིས་ཡང་དབྱིན་ཇི་བོད་ཡིག་གཉིས་ཆ་ཡག་པོ་རེད། སྔོན་མ་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ནང་ལ་ཡང་ཕྱག་ལས་རྒྱུན་རིང་པོ་གནང་རེད། བྱས་འདུག་ཁོ་རང་གཉིས་ཀྱིས་ཡང་ཞུ་དག་བཏང་མཁན་ནང་ཡོད་རེད། ད་ངས་ད་མཚན་ཞུས་པ་དེ་ཚོ་ནང་ལ་དེ་བྱུང་མི་འདུག་ད་འདི་ནི་ག་རེ་ཞུ་དགོས་རེད། ད་འདི་གས་ད་བསྒྱུར་སྟངས་ཀྱི་རིམ་པ་རབ་དེ་ཞུས་ཚར་བ་བྱས། ད་དེ་ནང་དོན་ནི་རྩ་བའི་ད་རྣམ་པ་ཚོ་གིས་ད་མ་མཁྱེན་པ་ཡོད་མ་རེད། ཨ་ནི་ངས་ད་ལྟ་གཤམ་ལ་དེ་གི་དེབ་དེ་གི་དཀར་ཆག་ཅིག་བཏང་ཡོང་གི་ཡིན། ད་གང་ལྟར་ཞིབ་ཚགས་པོ་ཞུ་དགོས་མ་རེད། དེའི་ནང་ད་གལ་ཆེ་ཤོས་དེ་དང་པོ་དེ་ད་ཆ་ཚང་བ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཡིན་ན་1962གཡས་གཡོན་གྱི་བར་གྱི་ད་གནས་ཚུལ་མ་གཏོགས་ཡོད་མ་རེད་པ། དེ་ནས་ད་ནི་གཉིས་པ་བཙན་བྱོལ་ནང་གི་རང་དབང་ཡིན་ན་1990གོ་གྲངས་བར་གྱི་གནས་ཚུལ་མ་གཏོགས་ཡོད་མ་རེད་པ། ད་ད་ལྟའི་དེའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་འཁྲུངས་པ་ནས་ད་ད་ལྟ་བར་གྱི་གནས་ཚུལ་དེ་གའི་ཆ་ཚང་བ་ཞིབ་ཚགས་པོ་གང་ཡང་མིན་པ་ཡིན་ན་ཆ་ཚང་བ་ཡོད་བསྡད་པ་དེ། ད་དེའི་ནང་དོན་གྱི་ཁྱད་ཆོས་རུ་གཅིག་དེ་རེད་ཤག་དེ་ནས་ཁྱད་ཆོས་གཉིས་པ་རུ་དེ་སྡོམ་ཆེན་པོ་ཞུ་ག་རེ་ཟེར་ན། ད་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གང་ལ་གང་འཚམ་གྱི་ད་ག་སོ་རེད། དགུང་ལོ་མཐོ་བོ་ཕེབས། གནས་ཚུལ་མང་པོ་ག་སོ་རེད། ཐུགས་ཉམས་སུ་མྱངས་ཚར་ནས་དེ་ནས་གསུངས་པ་ཡིན་དུས། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། ཁོར་ཡུག་གི་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་བོད་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་ཡིན་ནའི་རེད། མ་འོངས་པའི་གི་བོད་ཀྱི་ལམ་ཕྱོགས་སྐོར་ལ་ཡིན་ནའི་རེད། ད་གནས་ཚུལ་མང་པོའི་ཐོག་ལ་ཡ་ཅིག་ག་སོ་རེད། ད་ག་གནས་ཚུལ་བྱུང་རིམ་ཙམ་མ་བརྗོད་པ་མ་ཡིན་པ། གནས་ཚུལ་བྱུང་རིམ་དེ་དང་མཉམ་དུ་དེ་ཚོ་ལ་ཡ་སྡོམ་ཆེན་པོ་བསྐྱོན་གནང་གི་འདུག་ཕྱག་དེབ་དེའི་ནང་ལ། དེ་ནས་ཡང་འདི་ཅིག་འདས་པའི་གནས་ཚུལ་དང་ད་ལྟའི་གི་ཅིག་དཀའ་ངལ་དེ་འདྲའི་རྐྱང་གསུངས་བསྡད་པ་དེ་འདྲ་མ་ཡིན་པ། ཡང་མ་འོངས་པ་ལ་ཡ་ཅིག་ག་སོ་རེད། ཁ་ཕྱོགས་ག་འདྲ་ཞིག་འགྲོ་གི་ཡོད་མེད། བོད་པ་ཚོའི་ངོས་ནས་གྲ་སྒྲིག་ག་འདྲ་ཞིག་བྱེད་དགོས་ཡོད་མེད། བསམ་བློ་ག་འདྲ་ཞིག་བཏང་དགོས་ཡོད་མེད། དེ་འདྲའི་ཐོག་ལ་ཡ་ལམ་སྟོན་དང་ད་ག་ནང་བཞིན་དེ་ནི་འབོད་སྐུལ། འབོད་སྐུལ་དེ་ཡང་བོད་པ་ཙམ་མ་ཡིན་པ་དེ་ནི་རྒྱལ་སྤྱིའི་སྤྱི་ཚོགས། རྒྱ་གར། དེ་ནི་རྒྱ་ནག་ད་ག་དང་འབྲེལ་ཡོད་ཀུན་ལ་ཡ་འབོད་སྐུལ་ལམ་སྟོན་དེ་ཚོ་གསལ་པོ་འདུག་དེ་ནི་ཁྱད་ཆོས་གཞན་དག་ཅིག་ད་དེ་ཕྱག་དེབ་དེ་ནང་དོན་དཔེ་མ་སྲིད་ཀྱི་བསྡུས་ཆེན་པོ། བསྡུས་ཆེན་པོ་ཟེར་དུས་དབྱིན་ཇིའི་དེ་ནང་ལ་ཡ་ཤོག་གྲངས་230 40་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ནང་ན་ང་ཚོ་བོད་ཡིག་དེ་དབྱིན་ཇི་དེ་དོན་ཚར་ནས་དབྱིན་ཇི་དེ་ཡིག་གཟུགས་ཆུང་དྲགས་ཤག་ཟེར་ནས་དགོངས་ཚུལ་མང་པོ་ཡོང་གི་འདུག་ང་རང་རང་ཡིན་ནའི་ལས་དེ་དབྱིན་ཇི་དེ་མར་ཀློག་པའི་ཁ་ཐུག་ལ་དེ་ག་སོ་ར་མིག་ཤེལ་མ་གོན་པ་ལ་ཡང་ཀློག་ཐུབ་མི་འདུག་དེ་ཡིག་གཟུགས་ཞེ་དྲག་ཆུང་ཆུང་རེད་འདུག་ད་ག་རེ་ཡིན་ནའི་མིན་ནའི་ཤོག་གྲངས་230་སོ་གྲངས་ཤིག་མ་གཏོགས་ཡོད་མ་རེད། དེ་ནི་ད་ང་ཚོ་བོད་ཡིག་དེ་ཡིག་གཟུགས་ཆེན་པོ་བེད་སྤྱོད་བཏང་ཡོད། ད་ཀློག་བདེ་བོ་ཡོང་དང་། ད་ལྟའི་ཤོག་གྲངས་400་ལྷག་མ་གཏོགས་ཡོད་མ་རེད། འདིའི་ནང་ལ་ཡང་ནང་དོན་ཟེར་དུས་ད་ཅིག་བོད་སིལ་བུ་ཆགས་པ་ནས་ཅིག་རྒྱལ་རབས་ལོ་རྒྱུས་ཀྱི་གནས་སྟངས་ཡང་དེབ་གཅིག་དེ་ཀློག་པའི་གི་མཁྱེན་ཐུབ་ཡ། དེ་ནི་བོད་ཀྱི་ད་ལྟའི་གི་ད་བོད་དང་རྒྱ་ནག་བར་རུ་གི་དཀའ་ངལ་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན། དེ་གནད་འགག་ག་པར་ཐུག་ཡོད་མིན། དེ་ནི་བོད་ཀྱི་ཆོས་དང་རིག་གཞུང་། དེ་ནི་ཅིག་སྲོལ་རྒྱུན། ད་ག་ནང་བཞིན་ད་ག་བོད་ཀྱི་ཁོར་ཡུག་དེ་ཚོའི་གྲས་དེ་ཨ་ནི་ཨེ་ཤེ་ཡ་དང་འཛམ་བུ་གླིང་སྤྱི་ལ་ཡང་གལ་ཆེན་པོ་ཡིན་སྟངས་ག་འདྲ་ཡིན་མིན། ད་དེ་ལ་སོགས་པའི་གི་གནས་ཚུལ། འདས་པའི་གནས་ཚུལ། ད་ལྟའི་གནས་ཚུལ། མ་འོངས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་དེབ་ད་མཐུག་པོ་ཞེ་དྲག་མེད་བསྡད་པ་དེ་འདྲའི་ཅིག་ཀློག་པ་བརྟེན་ནས་བོད་ཀྱི་གནད་དོན། བོད་ཀྱི་གནས་བབ། བོད་ཀྱི་གལ་གནད་དེ་གའི་ཆ་ཚང་རྟོགས་ཐུབ་ཡ་ཅིག་རེད་འདུག་དེ་ཡིན་དུས་ཞེ་པོ་ཅིག་གི་ག་སོར་ནང་དོན་འདུས་ཆེ་བ། དེབ་ཅིག་ཀློག་པ་ཡིན་ན་ཨ་ནི་གནད་དོན་མང་པོ་རང་ལས་སླ་པོ་བྱས་ནས་ཤེས་ཐུབ་ཡ་དེ་རེད་ཤག་ད་དེ་ནས་ཡང་ཁྱད་ཆོས་གཞན་དག་ཅིག་འདི་ཆབ་སྲིད་ཙམ་མ་ཡིན་པ་འདིའི་ནང་ལོགས་ལ་དཔེར་ན་ལེ་ཚན་གཅིག་མི་གཅིག་གི་མི་ཚེའི་ནང་ལ་ཡ་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན། སྡུག་བསྔལ་འདྲ་བོ་དེ་འདྲ་འཕྲད་པ་ཡིན་ན་དེ་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་སྐོར་ལ་སྐྱབས་མགོན་རིན་པོ་ཆེ་གིས་ཡང་ཐུགས་ཉམས་མྱོང་དང་འབྲེལ་ནས་དེ་ནས་དཀའ་ངལ་ལ་གདོང་ལེན་བྱེད་སྟངས། སྡུག་བསྔལ་ལ་ཡ་ཅིག་གདོང་ལེན་བྱེད་སྟངས་དེ་འདྲས་ཀྱི་ལམ་སྟོན་ཡང་འདུག་ད་དེ་ནས་བྲིས་སྟངས་ཐོག་ནས་ཡང་ཅིག་ ནང་དོན་ག་སོ་རེད། ད་ཡིད་འཕྲོག་པོ་རེད་ཤག་ཡིད་འཕྲོག་པོ་རེད་ཤག་ཟེར་རྒྱུ་མཚན་ག་རེ་ཟེར་ན། འདི་གི་ད་རྩོམ་བྲིས་པའི་སྐབས་ལ་ཡ་ཕ་གིའི་གི་གླེང་སའི་གི་གཞི་འདྲ་བོ་དེ་ད་ལྟའི་གནས་ཚུལ། དུས་ད་ལྟའི་གི་གནས་ཚུལ་དེ་གཞི་ལ་བཞག་དེ་ནི་འདས་པའི་གི་གནས་ཚུལ་ལ་ཡར་སོང་ནས་དེ་ནི་གནས་ལུགས་གནས་ཚུལ་ཡོང་ལུགས་ཡོང་སྟངས་འདི་གས་གསུངས། དེ་གསུངས་པ་ཙམ་མ་ཟད་ཡང་དེ་ཙམ་ལ་མ་བཞག་པར་ཡང་མ་འོངས་པ་ག་རེ་ཡོང་སྲིད་པ་དཀའ་ངལ་ག་རེ་ཡོད་པ་དེ་ཚོ་ལ་ཡང་གྲ་སྒྲིག་བྱེད་སྟངས་དེ་གསུངས་དུས་ད་ལྟ་ནས་ཡང་འདས་པ་ལ་ཡང་གཅིག་ཕེབས། དེ་ནས་ཡང་མ་འོངས་པ་ལ་ཡང་སོང་། དེ་ནི་འདི་གཉིས་བར་རུ་ནས་དེ་ནི་གསུང་གི་ཡོད་པ་བྱས། གསུང་སྟངས་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ད་རང་རྣམ་རང་གང་ཟག་དང་པོ་སོགས་རང་ངོས་དང་ཁོ་བོ་དང་དེ་འདྲས་ཀྱི་ད་གང་ཟག་དང་པོའི་ཐ་སྙད་བྱས་ནས་མར་གསུང་གནང་གི་ཡོད་དུས། ཨ་ནི་ཡིད་འཕྲོག་པོ་དེ་ད་ག་སོགས་ར་བྲིས་སྟངས་ཐོག་ནས་ཡང་ཅིག་ཁྱད་ཆོས་ཆེན་པོ་རེད་ཤག་ད་དེ་ནས་ཡང་ཅིག་དབྱིན་ཇིའི་དེབ་དེ་དང་ང་ཚོའི་བོད་ཡིག་དེབ་བར་ལ་ཡང་ཁྱད་པར་དེ་འདྲའི་ཁ་ཤས་ཕྱིན་ཡོད་རེད། ད་དེ་ཁྱད་པར་འགྲོ་ཡ་དེ་གཙོ་བོ་དེ་ད་ཞུ་དག་བཏང་པའི་བརྒྱུད་རིམ་ནང་ལ་ཡང་དེ་ནི་དབྱིན་ཇིའི་དེབ་དེ་ནང་ལ་ཡང་ཁ་ཤས་ཙམ་ལ་ལོ་ཁམས་དེ་འདྲའི་འཁྲུགས་བསྡད་པ་འདྲ་བོ་དང་གནས་ཚུལ་ཁ་ཤས་ཡང་ཏག་ཏག་རུ་སུ་མ་བསྡད་པ་འདྲ་བོ་ཞན་ཆ་ཡོད་བསྡད་པ་བཟོ་འདྲ་བོ། དེ་འདྲ་ཡིན་དུས་ཡང་འདི་བོད་ཡིག་དེབ་དེ་ནང་ལ་ཡང་ད་དགའ་ལྡན་ཕོ་བྲང་ཡིག་ཚང་རང་གི་ག་སོ་བར་ལམ་སྟོན་གཞིར་བཟུང་བཟོ་བཅོས་བརྒྱབ་ཡོད་རེད། དཔེ་ཆ་བཞག་ན་ཕྱག་དེབ་དེ་ནང་ལ་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་གསེར་གྱི་གཟེངས་རྟགས་ཕུལ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་གི་ལོ་དུས་དེ་འཁྲུགས་བསྡད་ཤག་དེ་བཅོས་ཡོད་རེད། ད་ག་ནང་བཞིན་ཐའེ་ཝན་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ད་ལྟ་འདི་གོ་མིན་ཏང་གི་གཞུང་འདི་ཡོང་ལུགས་ཡོང་སྟངས་བཤད་པའི་སྐབས་ལ་ཡང་འདི་ཙུང་ཉི་འདི་ཅང་ཅེ་ཧྲི་རེད་ཤག་རེད་ཟེར་ནས་བྲིས་པའི་དབྱིན་ཇི་དེ་ན་དེ་འདྲ་ཤོར་ཤག་དེ་རེད་མི་འདུག་བ། འདི་ཚོ་འདི་བཟོ་བཅོས་བརྒྱབ་ཡོད་རེད། ད་ག་ནང་བཞིན་དཔེར་ན་བོད་ནང་ལ་ཡ་ད་ལྟ་1900 ད་ལྟ་དེ་རེད་པ་ག་སོ་རེད། 80འི་ནང་ལ་ཡ་དྲག་པོའི་བཀའ་རྒྱ་བསྡམས་ཡ། དྲག་པོའི་བཀའ་རྒྱ་བསྡམས་ཡ་འདི་དུས་ཚོད་འགྲོ་བ་ཡང་ང་ཚོ་ཡ་མ་བལྟས་སུ་འཁྲུགས་བསྡད་པ་དེ་འདྲ་འདུག་དེ་ཚོའི་བཟོ་བཅོས་བརྒྱབ་ཡོད་རེད། ད་ག་ནང་བཞིན་ད་ལྟ་དགེ་སློང་མའི་སྡོམ་རྒྱུན་འདི་སྐོར་ལ་ཡ་བཟོ་བཅོས་ཁོ་རང་ཆེན་པོ་ཡོད་རེད། དེ་ལྟར་དབྱིན་ཇི་ནང་ལ་གསུངས་པ་དེ་དག་བོད་ཡིག་དེ་ནང་ལ་ཡ་བྲིས་པ་ཉིད་དུ་དེ་འདྲ་མ་རེད། དེ་ལ་སོགས་པའི་གི་ད་དབྱིན་ཇིའི་གི་དེ་ནང་ལ་ཡ་ཡང་སྐྱོན་ཆ་རེ་ག་རེ་བྱུང་བ་དེ་བོད་ཡིག་ནང་ལ་བཅོས་ཡོད་རེད། ད་ག་ནང་བཞིན་དབྱིན་ཇི་དེ་པར་ཐེངས་གཉིས་པ་གསུམ་པ་དེ་ཚོ་ནི་མ་དེ་ཤེས་སོང་བཟོ་བཅོས་སྐྱོན་གྱི་ཡིན་གསུང་གི་འདུག་འོ་འདི་བྱས། ད་དེ་ནས་ཁྱད་པར་ཆེན་པོ་གཅིག་དེ་དབྱིན་ཇིའི་གི་མ་དཔེ་དེ་ལ་ཡ་འདི་མཆན་དེ་ག་ལབ་དགོས་རེད། མཆན་དེ་ཞབས་མཆན་དང་མཇུག་མཆན་ཟེར་དང་ཕུཊ་ནོཊ་དང་ཨེནཌ་ནོཊ་ལབ་ཡོད་རེད་བ། འདི་ཁག་གཉིས་འདུག་ཨ་ནི་འདི་ད་ལྟ་ང་ཚོ་བོད་ཡིག་དེའི་ནང་ལ་ཡ་ཞབས་མཆན་དེ་མི་དགོས་པ་བྱས། ཚང་མ་ལོ་མཆན་ཡོངས་རྫོགས་ལོ་མཇུག་མཆན་དེབ་ཀྱི་མཇུག་དེ་ལ་ཡ་བཀོད། ཨ་ནི་ཡིན་ནའི་ལས་འདི་ལེའུ་ག་རེ་མཆན་ཡིན་མིན་དེ་ཚོ་ཡང་གསལ་ཁ་གཏོད་གཟིགས་བདེ་པོ་བཟོས་ཡོད། ད་འདི་བྱས་རྒྱུ་མཚན་ག་རེ་ཟེར་ན་མར་ཀློག་པའི་སྐབས་དུ་ལ་ཤ་རེ་ད་སྐྱབས་མགོན་རིན་པོ་ཆེ་རང་གི་གསུང་དེ་མར་ཤ་རེ་བྱས་ནས་ཀློག་ཡ་ཡོད་བསྡད་པ་བྱས། དེ་བར་དུ་མཆན་མང་པོ་དེ་འདྲ་ཐོན་ཡོང་ན་ཡང་ཅིག་མཆན་དེ་ཚོ་ད་ལྟ་རྩོམ་སྒྲིག་པ་དང་པར་སྐྲུན་མཁན་དང་ཐ་ན་ད་ལྟ་དེ་ད་ཡིག་སྒྱུར་མཁན་གྱི་བྲིས་ཡོད་རེད་བ། དེ་ཡིན་དུས་ཅིག་བོད་ཡིག་ནང་ལ་དེ་འདྲ་བཀོད་སྟངས་བཀོད་ན་ཡང་འཚམ་པོ་མེད་བསྡད་པ་རེད། མ་ཀློག་པ་པོ་ཅིག་གི་བྲོ་བ་ངོས་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་མགོ་ནས་མཇུག་བར་མ་ཤ་རེ་ཀློག་ཡ་བྱུང་བ་ཡིན་ན་དེ་བྲོ་བ་ཆེ་རོ། བར་དུ་དེ་ལ་ཡང་སྒྱུར་མཁན་གྱི་མཆན་ལ་ལྟ་དགོས་ཡ་རོ། རྩོམ་སྒྲིག་པའི་མཆན་ལ་ལྟ་དགོས་ཡ་རོ་བྱུང་ན་ཡང་དེ་བྲོ་བ་ཞེ་དྲག་མེད་བསྡད་པ་རེད། དངོས་གནས་ཡང་དེ་སྐྱབས་མགོན་རིན་པོ་ཆེའི་གསུང་དེ་མགོ་ནས་མཇུག་བར་ལ་ཡང་གཞན་པ་ཅིག་གཞན་པ་སུ་གཅིག་གིས་དེ་བར་དུ་ལ་ཡང་ག་སོ་རེ་ཅིག་ཚིག་རོ་བྱུང་རྒྱུ་དང་མཆན་འདྲ་བོ་བྲིས་རྒྱུ་མེད་པ་བྱས་ནས་ཤར་རྒྱག་ཀློག་ཡ་བྱུང་བ་ཡིན་ན་དེ་གུས་ཞབས་ཀྱི་ཉམས་རོགས་བྱས་ཡོང་གི་ཡོད་པ་འདྲ་བོ་དེ་འདྲ་མཐོང་ནས་ང་ཚོ་མཆན་དེ་ཚང་མ་མཇུག་དེ་ལ་བཀོད་བཞག་ཡོད། འདི་ནི་དབྱིན་ཇི་དེའི་ནང་ལ་ཡང་ད་ཁོ་མཆན་བཀོད་པའི་སྒང་ལ་དབྱིན་ཇིའི་ཀློག་པ་པོ་ལ་དགོངས་པ་བཞེས་ནས་དེ་ནི་མཆན་བཀོད་པ་རེད་བ། དེ་ནི་དཔེ་ཆ་བཞག་ན་ཐང་ག་ཟེར་ཡག་གི་ཚིག་བྱུང་བ་ཡིན་ན་ཐང་ག་ཟེར་མཁན་དེ་ག་རེ་ཡིན་མིན་འགྲེལ་བཤད་རྒྱབ་དགོས་མཁན་འདྲ་བོ་དེ་འདྲ་ཡོང་བསྡད་ཡོད་འདུག་བ། ད་ང་ཚོ་ བོད་པའི་ཀློག་པ་པོ་ལ་ཡ་དེ་ནས་ཐང་ག་ག་རེ་ཡིན་མིན་མཆན་རྒྱག་དགོས་ཡ་དེ་འདྲ་ཡོང་གི་མ་རེད་པ། དེ་ཡིན་དུས་དེ་ལ་སོགས་པའི་གི་ཅིག་བོད་པའི་གི་ད་རྒྱུན་ལྡན་ཤེས་རྟོགས་ཡོད་བསྡད་པའི་གི་གནས་ཚུལ་དེ་ཚོ་ལ་དབྱིན་ཇི་ནང་མཆན་བཀོད་ཡོད་ན་ང་ཚོ་བོད་ཡིག་ནང་འདི་མཆན་མེད་པ་བྱས། དེ་མཆན་བཀོད་ཀྱི་བསྡད་པ་ཡིན་ན་གཅིག་ནས་དགོས་པ་མེད་པ། གཉིས་ནས་ཡང་འཇབ་ཆུང་ཆུང་ཡོད་བཟོ་འདྲ་ཆགས་འགྲོ་གི་འདུག་དེ་ནས་བོད་ཡིག་ཀློག་མཁན་དེ་ཚོ་མང་པོ་ཅིག་བགྲེས་པ་ཚོ་མང་པོ་ཅིག་གིས་ད་བསམ་ཤེས་ཐུབ་ཀྱི་རེད། དེ་ལས་གཞན་དག་ཁ་ཅིག་གིས་དེ་ག་རེ་བྱས་ནས་མཆན་རྒྱག་དགོས་རེད་ཟེར་རོ། ཆ་མ་སྲིད་པ་མ་རེད་པ། འོ་དེ་ཡིན་དུས་དབྱིན་ཇིའི་ནང་ལ་ཡ་ཡོད་བསྡད་པའི་མཆན་བོད་པ་ལ་དགོས་པ་མེད་པ་བསྡད་པ་དེ་འདྲའི་རིགས་ཅིག་དེ་ང་ཚོ་བོད་བསྒྱུར་དེ་ནང་ལ་ཡོད་མ་རེད། ད་ཡང་དེ་འདྲ་མེད་པ་ཡིན་ན་ཡང་དབྱིན་ཇིའི་ནང་ལ་ཡ་མཆན་མ་དགོས་མཁན། བོད་པ་ལ་ཡང་དམིགས་བསལ་གྱི་མཆན་དགོས་མཁན་དེ་འདྲའི་མང་པོ་འདུག་དཔེ་ཆ་བཞག་པ་ཡིན་ན། དེ་འཇར་མ་ནི་གི་ད་སྔོན་མ་ད་ལྟ་དམག་ཆེན་གཉིས་པའི་རྗེས་ལ་ཡ་འབར་ལིན་གྱི་རྩིག་པ་ཅིག་ཡོད་རེད། གྱང་ཅིག་ད་དེའི་སྐོར་ཡང་ཕྱག་དེབ་དེའི་ནང་ལ་ཡ་ཏོག་ཙམ་ཡོད་རེད། ད་ཡིན་ནའི་དེ་གཏོར་བ་དང་དེ་ཚོ་ཅིག་འཛམ་བུ་གླིང་ནང་ལ་འགྱུར་བ་ཆེན་པོ་ཡིན་པའི་སྐོར་དེ། བོད་པ་ལ་གནས་ཚུལ་དེ་ཞེ་དྲག་ཞེ་དྲག་གྲགས་ཆེན་པོ་མེད་དུས་དེ་ལ་མཆན་མེད་ན། དེ་ག་རེ་ཟེར་དགོས་རེད། གོ་བ་ལེན་ཐུབ་ཡ་ཁག་པོ་འདུག་བ། ད་ག་ནང་བཞིན་དམ་འཛམ་བུ་གླིང་ལ་སྔོན་མ་དང་ད་ལྟ་ཝར་སོ་གི་Warsaw Pact ལབ་ནས་ད་ལྟ་ཝར་སོ་མཐུན་གྲོས་སུ་གྱུར་ཤག་རུང་། ད་ལྟ་དེ་ཨུ་རུ་སུ་དང་དེ་ནས་ད་ཨུ་རུ་སུ་གི་ཕྱོགས་གཏོགས་རྒྱལ་ཁབ་དེ་གས་ཀྱི་ཁོ་རང་ཚོ་ཡང་སྒྲིག་འཛུགས་ཅིག་བཙུགས། ད་སྒྲིག་འཛུགས་འདི་ད་ལྟ་ནེ་ཊོ་ལབ་ནས་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་ཁ་གཏད་འདྲ་བོ་བྱས་ནས་སྒྲིག་འཛུགས་གཉིས་དེ་འཛམ་བུ་གླིང་ནང་ལ་ཡང་ཤུགས་རྐྱེན་ཞེ་པོ་བྱུང་བ་དེའི་སྐོར་དེ་ཕྱག་དེབ་དེ་ནང་ཡོད་རེད། ཡིན་ནའི་ལས་བོད་ཡིག་ནང་ཀློག་མཁན་ཚོ་ལ་ཡང་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་མེད་ན་ཡང་དེ་བྲོ་བ་ཅིག་མེད་འགྱོ་ཆགས་ཀྱི་འདུག་བ། དེ་ཡིན་དུས་ད་བྱང་ཆིངས་སྒྲིག་འཛུགས་ཟེར་དེ་ག་རེ་ཡིན་མིན་བཟོ་རོགས། ད་ཝར་སོ་གི་མཐུན་གྲོས་ཟེར་དེ་ག་རེ་ཡིན་མིན་བཟོ་རོགས། དེ་ཚོའི་ཐོག་ལ་ཡང་ང་ཚོ་ཡང་དེ་མཆན་གསར་པ་དེ་འདྲ། དབྱིན་ཇི་མ་དཔེའི་ནང་ལ་མཆན་མེད་པས་ན་ད་བོད་པའི་ཀློག་པ་པོ་ཚོ་ལ་ཡང་མཆན་དགོས་ཀྱི་ཡོད་པ་བྱས་ནས། འོ་དེ་འདྲས་ཀྱི་མཆན་དེ་འདྲས་འདུག་བཀོད་བཞག་ཡོད། འོ་ད་དེ་འདྲས་ཅིག་ཡིན། ད་དེ་རིང་ལྷག་དཀར་ལ་ཡང་ངས་རྣམ་པ་ཚོ་ལ་ཡང་དེ་དེབ་དེ་ག་འདྲས་སེ་བསྒྱུར་ཡོད་མེད་དང་དེ་གི་ནང་དོན་ག་སོགས་རེད། སྙིང་བསྡུས་འདྲ་བོ་ཅིག་དེ་ཡིན། ཨ་ནི་ངས་གཤམ་དུ་དེབ་དེ་གི་ག་ལབ་དགོས་རེད། དཀར་ཆག་དེ་ཅིག་ཕུལ་ཡོང་གི་ཡིན། ཨ་ནི་ངས་ཞུ་ཡ་དེ་འདྲས་ཅིག་ཡིན། དེ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན།